བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ཉིད་ཀྱི་ནང་ལ་ཨ་ནི་བདེ་བོ་ཐང་པོ་བྱས་ནས་འབྱོར་རྒྱུ་བརྙན་ཐུང་དེ་བླུགས་ཡོད་རེད། ཨ་ནི་སྤྱིར་བཏང་ད་ང་ནང་ལ་སླེབས་པའི་དེ་ཚེས་27ཉིན་མོ་དེ་སླེབས་རེད། ཚེས་27ལ་དེ་ད་31ཟླ་བ་ར། 27 28 29 31ཉི་མ་ལྔ་འགྲོ་ཟེར་བ་ནང་ལ་སླེབས་བྱས། ད་རིང་ཚེས་1རོ། ཨ་ནི་ཉི་མ་ལྔ་འགྲོ། ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་གའི་ཚང་མ་ད་བླུགས་ཡ་ཕྱི་དྲགས་ཡོད་ད། ཁ་སང་འདི་སྔོན་ལ་བལ་ཡུལ་དང་མུས་ཏང་བྱས་ཚེ་རོགས་དེ་ནས་ཡར་འགྲོ་དུས་སྐབས་སུ་ལ་ང་དམིགས་བསལ་བརྙན་ཐུང་བླུགས་ཡ་རག་མ་སོང་། བལ་ཡུལ་དེ་ཤུལ་དེ་ཡིན་ད་ང་བླུགས་ཡ་གོ་རག་མ་སོང་། ད་བདུན་ཕྲག་གཉིས་སུ་བླུགས་ཡ་རག་མ་སོང་ཡོ། འདི་གི་ད་བརྙན་ཐུང་བླུགས་ཡ་ཚང་མ་ཕྱི་དྲགས་རོ། ད་ཁ་སང་དེ་བ་ད་ངེད་ཀྱི་ད་བརྙན་ཐུང་ཉི་མ་གཅིག་ལ་ཐེངས་མ་གཉིས་འགྲོ་ཅིག་བླུགས་ཡིན། ཐེངས་མ་གཉིས་འགྲོ་ཅིག་ཡོ། ཨ་ནི་མ་བླུགས་རང་བླུགས་རེད་ཤག་ག་ཅི་ལབ་ན་ད་དུས་ཚོད་ཡོད་འདི་བྱས་ད་ང་ས་ཆ་ནང་ལ་སླེབས་ཚར་ད་ར། ང་ངེད་ཀྱི་བརྙན་ཐུང་འདི་ད་དུས་ཤི་ལོང་སླེབས་རྒྱུ་དང་མ་སླེབས་རྒྱུ་ཨེ་འདྲ་བྱས་འདུག་འོ་འདི་ཉི་མ་གཅིག་ལ་ཞོགས་ཀས་གཅིག་དགོང་དག་གཅིག་ཞོགས་ཀས་གཅིག་དགོང་དག་གཅིག་ལ་ཐེངས་མ་གཉིས་བླུགས་ཡིན་པ་ངེད་ཀྱི། འདི་རྗེས་ལ་ད་ཁ་སང་བར་དུ་ལ་ད་ཏག་ཏག་འདྲ་བོ་ཆགས་སོང་ཡ། ནང་ལ་སླེབས་ཀྱི་ཡོད་ར། འོ་བྱས་ད་ད་རིང་ང་ཨ་ནི་ད་རིང་ཉིན་མོ་རང་ག་ཅིག་བརྙན་ཐུང་བཟོ་གི་ཡོད། ད་ཁ་སང་ནས་ཚང་མ་སྐོར་བྱས་དཔེ་སྐྱིད་པོ་བྱུང་སོང་ར། ང་ཚོ་ད་བལ་ཡུལ་ལ་ཨ་ནི་ལྟད་མོ་སྟོན། སྤོག་ར་ལ་བཀྲ་ཤིས་གླིང་། བྱམས་པ་གླིང་། ཨ་ནི་ཡང་ས་བྱས་ནས་གསུམ་སྟོན་རེད། ཨ་ནི་ག་ས་ཀཏ་མན་ཌུ་ཡར་ལ་ཇོ་ལ་ཁེལ་ལ་གཅིག་སྟོན་རེད། ཨ་ནི་ཚེ་རོགས་ལ་གཅིག་སྟོན་རེད། ཡར་མུས་ཏང་སྟོན་རེད། ད་ཤོག་ང་ཚོ་གཞས་སྟོན་ལྟད་མོ་སྟོན་ས་ཆ་དྲུག་ལ་སྟོན་རེད་ཡོ། ཨ་ནི་དཔེ་སྐྱིད་པོ་བྱུང་སོང་ཚང་མ། དམིགས་བསལ་གྱིས་ད་ངེད་ཀྱི་ག་ལབ་རེད། ཚོགས་ཞུགས་པ་དཔེ་མང་པོ་ཐུག་སོང་ར། སབ་སི་ཀ་རའི་བར། ཡུ་ཊུབ་སབ་སི་ཀ་རའི་བར་ཚང་མ་ས་ཆ་ཚང་མ་ལ་ཡོད་པ་རེད་ཤག་ར། ཨ་ནི་དཔེ་དགའ་བོ་བྱུང་ཚང་མས་ཀྱི་ར། ཨ་ནི་གཅིག་ད་ས་ཆ་ག་པར་འགྲོ་ན་ངོ་ཤེས་བཏང་བསྡད་ཀྱི་རོ། ད་ཡང་གཅིག་ཨ་ནི་རྔན་པ་མང་དྲགས་རག་སོང་ར། ད་ང་ད་ལན་ང་གཅིག་རྔན་པ་རག་རྒྱུ་གི་བརྙན་ཐུང་བཟོས་ད་དེ་འདྲ་བྱུང་མ་སོང་། དགོངས་དག་ལ་ནི་ཞུ་ཡ་ཡིན། ག་རེ་ཟེར་ན་ར། ད་རྔན་པ་རག་གི་རག་གི་ཟ་གི་ཟ་གི་ཡ། ལམ་ཁ་ལ་ཚང་མ་དེ་བྱེད་དེ་བྱེད་ཡིན་པ་ཡ། ཨ་ནི་འོ་དེ་ད་ང་ག་ལབ་རེད། ས་ཆ་ག་པར་འགྲོ་ན་གཅིག་སྙིང་རྗེ་ཡ་ལན་བྱེད་མཁན་དང་ཨ་ནི་ཚོགས་ཞུགས་པ་ད་ག་ར་སབ་སི་ཀ་རའི་བར་ཡིན་ལབ་མཁན་དང་ཨ་ནི་ཐུག་པ་སླེབས་མཁན་དཔེ་མང་པོ་བྱུང་སོང་ར། ངེད་ཀྱིས་ད་རྔན་པ་རག་རྒྱུ་དེ་གའི་ཚང་མ་ཨིན་སི་ཊ་གྷ་རམ་ནང་ལ་ཁ་ཐུག་ཁ་ཐུག་ཁོ་ར་ངེད་ཀྱིས་བླུགས་ཡིན་པ། གང་ཡིན་ཟེར་ན་ད་འདི་རྗེས་ལ་ཟ་ཡང་ཕ་འདི་བྱེད་ཚུར་བྱེད་ཕྱིན་ཚང་མ་དྲན་པ་བརྗེད་འགྲོ་འདུག་ད་བརྙན་ཐུང་ང་ད་རྗེས་རྗེས་ལ་བཟོ་ཡ་དེ་གི་འཆར་གཞི་རོ་ཅིག་རོ་ཡ། འདི་ད་ང་ཨིན་སི་ཊ་གྷ་རམ་ནང་ལ་ཁ་ཐུག་ཁ་ཐུག་ཁོ་ར་བླུགས་བཞག་ཡིན་པ་ངེད་ཀྱིས། ད་རྔན་པ་རག་རྒྱུ་བརྗོད་ར། འོ་འདི་བྱས་ན་ནི། ང་ཚོགས་ཞུགས་པ་ཐུག་པ་སླེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་གནང་ཞུ་ཡ་ཡིན་ར། ཨ་ནི་ཚོགས་ཞུགས་པ་གཅིག་ད་ང་སྤོག་ར་ལ་རེད་ཡོ། ད་བཀྲ་ཤིས་གླིང་ལ་རེད། ཕལ་ཆེར་ཡོང་ཨ་ཅག་ཅིག་གིས་འདི་སྤྲད་སོང་ང་ལ་ཕྱུ་པ། ད་ངེད་ཀྱི་ཕྱུ་པ་སེར་པོ་ཅིག་གྱོན་གྱི་འདུག་ངས་པར་དེ་བཞག་ཡོ། གོས་ཆེན་སེར་པོ་ཞིག་འདུག་འོ་འདི་ང་ཕྱུ་པ་རེ་ཆ་སྤྲད་སོང་ཡ། འདི་ངེད་ཀྱི་ཨ་ནི་ཕ་གི་བལ་ཡུལ་རང་ལ་བཙེམས་བཞག་ཡིན་པ། ཁ་སང་ཨ་ཅག་ལྷག་པ་འགྲམ་བཙེམས་ཡིན། དཔེ་ཡག་པོ་ཆགས་སོང་བདེ་པོ་བྱས་ནས་ཡོ། འོ་འདི་བྱས། ཨ་ནི་ད་དཔེ་དགའ་བོ་བྱུང་། ས་ཆ་ག་པར་འགྲོ་ན་ཚང་མས་ཀྱི་ར་ད་ངོ་མ་ཤེས་པ་མི་འདུག་ང་རང་ཚོགས་ཞུགས་པ་མང་དྲགས་འདུག་ཡ། མུས་ཏང་ཡིན་གཅིག་ལས་འདུག་ར། དཔེ་དགའ་བོ་བྱུང་སོང་ཡ། ཨ་ནི་འོ་འདི་ད་ཨ་ནི་ས་ཆ་ག་པར་ག་ས་ལ་ཅིག་ད་ངོ་ཤེས་བཏང་བསྡད་མཁན་རོ་ཅོ་ཅིག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ལྟད་མོ་འདི་ག་ཚང་མ་ཧ་ལས་ཡག་པོ་བྱུང་སོང་། གཙོ་བོ་འདི་ཡོད་ར། ང་ཚོ་གཞས་སྟོན་འདི་ཚང་མ་དཔེ་ཡག་པོ་བྱུང་སོང་། ཚང་མ་ད་ག་ལབ་རེད། ང་རང་ཚོ་མི་བཞི་ལྔ་ཡོད་ར། ག་ཚོད་གཅིག་གཉིས་གསུམ་བཞི་ལྔ། དང་པོ་ལྔ་དང་པོ་དྲུག་ཡོད་རེད་ཡ། དེ་ནས་ཕར་གཅིག་ཚུར་གཅིག་ད་མཐའ་མ་དེ་ལ་བཞི་ལྷག་རེད། འོ་འདི་ད་སོ་སོ་ཡ་གཅིག་སྒེར་གྱི་ལས་ཀ་དང་འདི་བྱས་ནས་ང་ཚོ་ཡ་ཞིག་མ་བྱས་བྱས་ནས་མཐའ་མ་དེ་ལ་བཞུགས་སྐད་དེ་ང་ཚོ་བཞི་སྐད་བཞི་ཡི་སྐད་རེད། ཨ་ནི་དཔེ་ཡག་པོ་བྱུང་། ས་ཆ་ཚང་མ་ལ་ད་སྟོན་ཡ་ད་ཚང་མ། འདིའི་རྗེས་ལ་བལ་ཡུལ་ཚར་ནས་ཨ་ནི་འོ་ཤི་ལོང་ལ་གཅིག་བསྟན་ར། ཤི་ལོང་ལ་གཅིག་བསྟན་རེད། ཨ་ནི་འདིའི་རྗེས་ལ་ང་ཚོ་དི་མ་པུར་དང་ཨ་ནི་འདི་ལ་འགྲོ་ཡ་བྱས་ཡིན་པ། དི་མ་པུར་བྱས་ཨ་ནི་ཏེ་ཛུ་དང་མེའོ་དང་འདི་ཚོ་འགྲོ་ཡ་བྱས་ཡིན། ད་ཡིན་ན་ཡང་དི་མ་པུར་ལ་འབྲེལ་བ་བྱེད་དུས་སྐབས་སུ་དི་མ་པུར་ད་ལྟ་ད་ཁོང་ཚོ་མི་མང་ཆེ་ཚོང་སྟོན་ག་འགྲོ་བཞིན་ན་ད་མི་ཞེ་དྲག་མེད་ལ་ས། ཨ་ནི་འོ་འདི་བྱས་ཨ་ནི་མེའོ་རེ་གཅིག་ལ་ད་ལྟ་ཏིས་ཅིག་བྲེལ་བ་ཡོད། བྲེལ་བ་འགྲོ་བཞིན་ཡོད་ས་རེད། ཁོང་ཚོ་ཕ་གི་ལ་ཅི་ད་གོ་བ་ནང་ལ་བསྟན་ཐུབ་ས་རེད། ཅི་གོ་བ་ནང་ལ་ཡང་ཨ་ཅོ་ཁོ་གཉིས་ཚོང་འགྲོ་ཡ་ད་འདི་བྱས་ནས་ཡོང་ས་མ་རེད། ང་ཚོ་དུས་ཚོད་འདི་ཁོམ་ས་མ་རེད། ད་འོ་འདི་འདྲ་བྱས་ནས་ནི་བསྟན་རག་མ་སོང་ར། ཡིན་ནའི་ཡང་ཨ་ནི་ང་ཚོ་ཡང་རྗེས་མ་ལོ་འཆར་གཞི་འགྲོ་བཞིན་ཡོད། ས་ཆ་ད་མ་སླེབས་ས་ཡོད་ར། མང་པོ་ཅིག་ཡོད་ར། ད་ཨོ་རི་ས་དང་མེན་པར་ད་འདི་ཚོ་སླེབས་ཡོད་མ་རེད་ཡ། འོ་འདི་ད་ང་ཚོ་ད་ལྟ་དུས་ཚོད་ཀྱི་རྐྱེན་པས་ཀྱི་ད་ཡར་མར་འགྲོ་ཐུབ་མ་སོང་ར། གཞན་ང་ཚོ་མང་ཆེ་འགྲོ་རྒྱུ་ས་ཆ་སྐོར་རེ་རང་རེད། ཨ་ནི་ད་རྗེས་མ་ལོ་དེ་ལ་ནི་ས་ཆ་མ་སླེབས་ས་མ་སླེབས་ས་ཚང་མ་ལ་ནི་ང་ཚོ་ཡང་ཅིག་གཞས་དེ་ང་འགྲོ་ཡ་ད་དེ་འདྲས་ཀྱི་ད་ཡ་འཆར་གཞི་རོ་ཞིག་ཨ་ནི་ག་ལབ་ད་རྗེས་མ་ལོ་འགྲིག་གི་འགྲོ་གི་རེད། འོ་འདི་ད་དཔེ་དགའ་བོ་བྱུང་། ད་སྐྱིད་པོ་བྱུང་ཚང་མ། ཨ་ནི་ས་ཆ་ད་འདི་ཡང་འཚོ་བ་ག་ལབ་རེད། ཨེགས་པི་རི་ཡན་སི་ལས་ར་ང་ཚོ་ཉམས་མྱོང་གསར་པ་འགྲོ་གི་རེད་ཞེས་ར། ནམ་རྒྱུན་ཡིན་ན་ཅིག་ག་ལབ་རེད། ས་ཆ་གཅིག་ལ་གཞས་བཏང་ང་སྐད་བཏང་ན་མ་ཤེས་ར། ད་ང་ཚོ་འགྲོ་གོ་མ་ར། ད་ནི་ཨོར་ག་ནའི་ཛར་ཡོད་ར། དེ་གོ་སྒྲིག་བྱེད་མཁན་དེ་འདྲས་ཀྱི་སྐད་བཏང་ན་ང་ཚོ་ཕར་ཚུར་འགྲོ་ཡ་འགྲོ་ཤེས། ད་ལན་འདི་ལ་སོ་སོ་རང་གིས་ད་འགོ་ཁྲིད་ནས་ཡ་ས་ཆ་ས་ཆ་ལ་འགྲོ། ཨ་ནི་ས་ཆ་མ་འདྲ་མ་འདྲ་གསར་པ་མང་པོ་མཐོང་ཕྱིར་ར་དཔེ་སྐྱིད་པོ་བྱུང་། ཨ་མ་ས་ཆ་རེ་རེ་ལ་ཁོ་རང་ཚོ་ཁྱད་ཆོས་མ་འདྲ་མ་འདྲ་འདུག་འོ་འདི་བྱས་ཨ་ནི་བལ་ཡུལ་ལ་ད་དམིགས་བསལ་དཔེ་སྐྱིད་པོ་བྱུང་སོང་ར་སྤོག་ར་ལ། ཨ་ནི་ད་རྣམ་པ་ཚོ་ངའི་བརྙན་ཐུང་ནང་གཟིགས་ཡོད་ཀྱི་རེད། བལ་ཡུལ་ལ་གནས་མཇལ། ད་དུང་ང་ཚོ་གནས་མཇལ་མང་གྲས་ལྷག་བསྡད་ཡོད་རེད་ཡ། ད་མཇུག་མ་གནས་མཇལ་ཡིན་ན་རོ། དུས་ཚོད་ཏིས་ཅིག་རིང་པོ་རོ་ཅིག་བཏོན་ནས་ཉི་མ་བདུན་ཕྲག་གཅིག་འགྲོ་གི་ཡོད་ར། ད་ང་ཚོ་འདིར་ད་ག་ལབ་རེད། བལ་ཡུལ་ལ་འགྲོ་བྱེད་རོ། ལས་ཀ་མང་པོ་ཅིག་ཚར་རེད་ཡ། ད་གཞས་བཏོན་ད་ཡིན་པ་བྱེད་རོ། ཨ་ནི་ང་ཚོ་ད་ཅིག་གཞས་བཟོ་ཡས་འགྲོ་དང་ཅིག་ང་ད་ལྟ་གཞས་གསར་པ་ཞིག་སླེབས་ཡོད། ཀོང་གཞས་ཀོང་པོའི་ད་གླུ་ལབ་ནི་ར། འོ་འདི་གསར་པ་འདི་ད་སང་ཉིན་གནངས་ཉིན་ཀ་རེས་གཟའ་ལྷག་པ་ཉིན་མོ་འདི་བླུག་ཡས་ཡིན། འདི་གཞས་བཅུག་ཡས་དང་ཨ་ནི་སྒྲ་བཅུག་ཡས་དང་སྐད་བཅུག་ཡས་དང་ཨ་ནི་ཕ་གི་ལ་བརྙན་ཐུང་ལེན་ཆ་ཚང་ཅིག་ངས་བལ་ཡུལ་ལ་ལེན་ཡིན་པ། བལ་ཡུལ་རང་ལ་ཕྱིན་ནས་ཨ་ནི་དུས་ཚོད་བཏོན་ཅིག་ཕ་གི་རང་ལ་བྱས་ཤག་ཨ་ནི་འོ་འདི་འདྲ་རོ་ཅིག་ད་ང་ཚོ་ད་གཞས་བཟོ་ཡས་དང་གནས་སྐོར་ཡས་དང་འདི་ཚང་མ་ཅིག་ནི་ག་ལ་གང་འཚམ་རོ་ཅིག་ཡག་པོ་ཆགས་སོང་ར། ཡིན་ན་ཡང་ད་གནས་མང་པོ་ད་དུང་རྗེས་ལྷག་བསྡད་ཡོད་ར། ཡ་འོ་འདི་ད་ཡང་རྗེས་མ་དེ་བ་ལ་ཡང་ཅིག་དུས་ཚོད་ག་ལ་ཡག་པོ་ཅིག་ག་དུས་བསྐྱལ་ན་ར། ད་ག་ལ་གནས་མཇལ་རང་ཆེད་དུ་འགྲོ་ཡས་རོ། ཡ་འོ་འདི་འདྲ་རོ་ཅིག་ད་བསམ་འདོད་ང་ཡ། ད་ལན་འདི་ལ་ད་གཞས་བཏང་ཡ་ད་ཚང་མ་མཉམ་དུ་འགྲོ་ཆགས་ས་ཡ། ཡིན་ནའི་ཡག་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། མུག་ཏི་ནཱཐ་བར་དུ་སླེབས་ས་ཡ། མུས་ཏང་མུག་ཏི་ནཱཐ་ཆུ་མིག་བརྒྱ་རྩ་ལ། ང་ནི་ཆུ་མིག་བརྒྱ་རྩ་ལ་མཐོང་མ་མྱོང་ཡ། ད་ལྟ་མི་ཚེ་ནང་ཐེངས་མ་དང་པོ་མཐོང་སོང་ཡ། ཆུ་དེ་ཚོ་གྲང་ང་ཞིག་འདུག་ཡ། འདི་ད་གཉིད་ལམ་འགྲོ་ཚོད་རེད་ཇོ། ཚང་མ་ས་ཆ་ཚང་མ་འགྲོ་ནས་ཚུར་སླེབས་ར་ཡ། གཉིད་ལམ་འགྲོ་ཚོད་རེད་ཇོ་ཡ། འདི་དཔེ་སྐྱིད་པོ་བྱུང་སོང་ས་ཆ། ཨ་ནི་ཤི་ལོང་ལ་ནི་ཤི་ལོང་ལ་དཔེ་སྐྱིད་པོ་བྱུང་སོང་ར། ཤི་ལོང་ལ་མི་མང་ཚོ་ཨ་མ་སྤྱི་བཏང་གི་མི་ཉུང་ཉུང་རེད་འདུག་ར། ཡིན་ནའི་གཞས་བཏང་མཁན་ད་ང་ཚོ་མི་ཉུང་ཤོས་སྒང་ལ་རེད། ད་ད་ལྟ་བར་དུ་ལ་ང་ཚོ་ས་ཆ་བསྟན་རྒྱུ་ད་90%རོ་ཅིག་རྒྱབ་ལོགས་ལ་ང་རང་ཚོ་གཞིས་ཆགས་མི་མང་རང་གིས་ད་སྒོར་གཞས་བཏང་དུས་ཙམ་པ་ལ་རྒྱབ་ལོགས་ནས་འཁྲབ་པའི་འཁྲབ་རོགས་བྱས་རོ། ད་འདྲ་རོ་ཅིག་སླེབས་བསྡད་ས། ཡིན་ནའི་ཤི་ལོང་ལ་ད་ཏིས་མི་ཉུང་བ་རོ་བྱས། ཨ་ནི་ང་འདི་ག་ལ་ང་ཚོ་གཞས་བཏང་མཁན་ཡང་གསུམ་དང་ཨ་ཅོ་རྒན་བྱས་མི་བཞི་ཡོད་ར་ང་ཚོ། ཨ་ནི་མི་བཞི་མ་གཏོགས་མི་ཉུང་བ་ཡོད་རེད་ཡ། ཡིན་ནའི་ཡང་ཕ་གི་ལ་ར་ཡ་སྐྱིད་པོ་བྱུང་སོང་། ཨ་མ་མ་མ། མི་མང་ཚོ་ར་ལྟད་མོ་རྫོགས་རྫོགས་བར་དུ་ལ་ལོག་མ་སོང་ད། འདི་ང་ཧང་སང་ཡག་པོ་བྱུང་སོང་ཡ། ཁ་ལོ་ཧང་སང་ཧང་སང་ཡག་པོ་བྱུང་སོང་ད། འོ་འདི་ཡ་ཁ་ཤས་ལ་ད་ལྟད་མོ་སྐྱིད་མ་སོང་ནས་ནི་མི་ཨེ་འདྲ་ཡ་སྐུ་མགྲོན་འགྲོ་དང་ཡ་ཅིག་མི་འདི་ལོག་འགྲོ་མཁན་འགྲོ་ད་ཡ། ད་ལྟ་འདི་ཤི་ལོང་འདི་ལ་ར་འགོ་ནས་མཇུག་བར་དུ་ལ་ཚང་མ་མི་ཚང་མ་བསྡད་ས་ར། ཨ་ནི་ང་ཚོ་གཞས་བཏང་ར་བ་ནི་ཡ་ལན་ཨེ་འདྲ་ཡག་པོ་ཅིག་འདུག་ཡ། ཡ་ཡི་སྐྱིད་པོ་བྱུང་སོང་། ང་ཚོ་མཐའ་མ་དེ་སྐྱིད་ཤོས་རོ་བྱུང་སོང་ར། སྤྱི་བཏང་ད་ས་ཆ་ཚང་མ་སྐྱིད་པོ་བྱུང་སོང་ཡ། ས་ཆ་ཚང་མ་སྐྱིད་པོ་བྱུང་སོང་ར། ཡིན་ནའི་ཡ་ད་ཁ་ལོ་རེད། ང་ཤི་ལོང་ལ་ང་ད་ཐེངས་མ་དང་པོ་འགྲོ་ཅིག་འགྲོ་རེད། འདི་ཡི་ད་ཡང་མི་གཞིས་ཆགས་ཁ་ལོ་རེད། ཕ་གི་ལ་བསྡད་མཁན་མི་ཚང་མ་ད་ས་ཆ་ག་བ་ག་ས་ནས་སླེབས་ཀྱི་རོ་རེད་ད་ཡ། འོ་འདི་བྱས་ནི་ཕ་གི་ལ་ད་ཁ་ལོ་འཚོ་བ་ཅིག་ཡ་མ་ད་ཅིག་བྱུང་སོང་ཡ། ཨ་ནི་ཕ་གི་ལ་ཉི་མ་གཅིག་ཐུབ་པའི་དེ་ར་ང་ཚོ་ཡ་ཅིག་ཚོང་ཁང་དང་འདི་ཅིག་སྐོར་ར་རྒྱག་རོགས་བྱས་ནི་ཡ། འོ་དེ་རེད་རོ་ཆེ་རེད། ད་སྐད་ཆ་མང་པོ་རོ་ཆགས་སོང་། གཙོ་བོ་འོ་དེ་རེད། ད་ང་ཚོ་ད་ཁ་ལོ་ཚང་མ་དཔེ་ཡག་པོ་བྱུང་སོང་། ད་ས་ཆ་སྐོར་མེད་སྐྱོན་དེ་ཚོ་རྗེས་མ་ལོ་ད་ང་ཚོ་ལྟ་ཡི་ལྟ་ཡི་བྱས་རེད། ཨ་ནི་ད་བརྙན་ཐུང་འདི་སྐད་ཆ་མང་པོ་རོ་ཆགས་སོང་། དགོངས་འགལ་མེད་པ་ཞུ། འདིའི་རྗེས་ལ་ངེད་ཀྱིས་ད་ནང་སླེབས་བྱས་བརྙན་ཐུང་ཏིས་ཏིས་ཅིག་ལེན་ཡིན་པ། ད་ཁ་སང་ང་སླེབས་དུས་ཙམ་པ་ལ་ཨ་ཅང་ཅི་སླེབས་ས། ཨ་ཅང་ཅི་དང་ཅོ་ཏིན་ཙི་ཞིག་སླེབས་སོང་། ཨ་ནི་འདི་མ་མཐུད་བཞག་གི་ཡིན། རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ང་ཚོ་མོག་མོག་ཟ་ཡ་རེད། ཨ་ཅང་ཅི་ང་ཚོ་ཟ་ཁང་ནས་མོག་མོག་མོག་ཤ་ཁྱི་ད་ད་རེད། ཨ་ཞང་རྒན་པ་སླེབས་རེད་ནང་ལ། ཨ་ཞང་པ་སུ་འགྲོ། ཏི་ཡིན་མི་ད་དེ། མ་ལས་ད་དེ་མ། མོ་མོ་རང་ཅག་ཡིན་ཟེར་རོ། ཉི་མ་དེ་པར་1་ནང་ལས། ཨ་མ་ཟ་ད། ཏིང་ཏིང་ཏིང་། ཏིང་ཏིང་ཏིང་། ཤོ་ཤོ་ཤོ་ཤོ། ཏིང་ཏིང་ཏིང་། ཤོ་ཤོ་ཤོ། དང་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 ། དང་དང་དང་། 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 ཤོ་ཤོ། དང་དང་དང་། དང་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 ། ཁྲག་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 དང་དང་དང་། ལ་ད་ཁ་ནས་དང་དང་དང་། ཡ་ཞུས་གནང་སོ་ཞུས། གཅིག་གཉིས་གསུམ། ཨོ་བསྟན་ཤག་ཞུས། གཅིག་གཉིས། ཨོ་དོ་དོ་དོ། གཅིག་གཉིས་གསུམ། ཨོ་དེ། ཨོ་དེ། རྐང་པ་ཞུས། རྐང་པ་རྐང་པ། ཨོ་དེ། ལེ་ལེ་ལེ། ཤོག་ཀུན་འཛིན་དེ་ཤོག་ཀུན་འཛིན། ཤོག་ད། གནམ་གཤིས་སྐྱིད་པོ་ལ་མ་གཞིས་ཆགས་གནམ་གཤིས་ཡོད་སྐྱིད་པོ་ཞིག་ད་ལྟ། གནམ་གཤིས་དཔེ་སྐྱིད་པོ་རེད་ཤག་ད་ཆོག་ད་མེགས་དང་ཁོང་ཚོ་གསུམ། ཡ་ད་ཡ་ད་ཡ། དེ་སྣང་སྲིད་དང་ཀུན་འཛིན་དང་བསྟན་ཆོས་ཡང་ནས་ཤི་ད་ཁོང་ཚོ་གསུམ་རྩེད་མོ་འདི་རྩེད་དེ། དེ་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 དེ། ཁ་ཅིག་ཁ་ཅིག་སོ། བོལ་ཐེ་སེ། དགོང་དག་ལབ། དགོང་དག་ལབ། ཀུན་འཛིན་དགོང་དག་ཅིག་འདི་རེད། བོལ་འདི་རེད། བསྟན་ཆོས་ཡང་མ་རེད། ཨ་ལེ། ཕེ་བོལ་འདི་དགོང་དག་ལ་ཞིག་ལབ། ཀུན་འཛིན་ནི་རྒྱུག་འདི་འདི་འདི། ཨོ་འདི་རེད་ཞིག་དགོང་དག་ལ་ཞིག་ཀུན་འཛིན་ལ། ཨོ་ཀུན་འཛིན་དགོང་དག་ལ་ཞིག་ཨོ་ཀུན་འཛིན་དགོང་དག་ཅིག་དགོང་དག་ལ་ཞིག་འདི། ཨེ་འདི་ཟེ། ཨ་ལེ་སྐོར་ར་འགྲོ་ར། ཨ་ནི་ཅི་གང་འགྲོ་ཡིན་པས། ལྟ་ད་ལྟ་ད། སྟོད་པའི་ནང་ག་རེ་ཡོད་བསྟན་ཆོས། སྟོད་པའི་ནང་ག་རེ་ཡོད། དེ་དེ་སྟོད་པའི་ནང་ག་པེ་ཤ་ཁོ། པེ་ཤ་རེད། ཨ་ལེ། ཁོ་འདི་ནང་ལ་ཅིང་གམ་ཉོ་ཡ་ཁྱི་ཡོད་རེད་ཁོ། པེ་ཤ་ག་ཅན་གི། དེ། དེ། བུ་ཆེ་དེ། ཨོ་དོ་པེ་ཤ་དེ་ལ་ས། ག་རེ་ཉོ་ཡ་བསྟན་ཆོས། བསྟན་ཆོས་ག་རེ་ཉོ་ཡ། བོལ་ཡིན་ཏེ། བོལ་འདུག་འདུག་ད་འགྲོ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 ། རྨོ་མོ་འགྲོ་ས། ག་རེ་ཉོས་ཡིན། པེ་ཤ་ག་རེ་ཉོས་ཡིན། ཨ་མ་ཚེར་ཀྱོ། འོང་འདུག་ད་བླུག་བླུག་བླུག་པེ་ཤ་མང་ལ་ཨ་མ། ཨ་མ་ཀྱང་། ད་ང་ཚོ་གྲོང་སྡེ་སྐོར་ར་ཅིག་འགྲོ་དུས་གཞིས་ཆགས་གནམ་གཤིས་ཡོད་སྐྱིད་པོ་འདུག་ད་ས་ཆ་ཁ་ཤས་ལ་ནི་ཨ་མ་ཆུ་ལོག་བརྒྱབ་ནས་རྦད་ཁོ་ར་མྱངས་བསྡད་དོ། ད་ང་ཚོ་གཞིས་ཆགས་ལ་ད་ལྟ་གནམ་གཤིས་དཔེ་སྐྱིད་པའི་གྲངས་རེད་ཤག་རླུང་བུ་ཚོ་དཔེ་སྐྱིད་པོ་བྱེད་ར། ཨ་ནི། བསྟན་ཆོས་ཡང་སློབ་གྲྭ་ནས་མར་སླེབས་གཟུགས་པོ་བཀྲུས། ཨ་ནི། ད་ལྟ་སྐོར་ར་ཞིག་འགྲོ་དུས་ཡ། ཨ་ནི་ཁོ་མ་ཡིག་ལ་ཡ་རྔན་པ་ཉོ་ཡ་དགའ་བོ་རེད་ད། ཁོ་པེ་ཤ་ཁྱེར་ཤོག་ལབ་ཟེར་ཡ། དེང་སང་ཁོ་པེ་ཤ་ཁྱེར་ཤོག་ལབ་རོ་ཤེས། ད་དེ་ཚལ་བཏབ་ས་བཟོས་རེད་ཤག་དེ་ལ། ཁ་ཚེ་མ་གཉིས་ལ་དྭགས་ནས་སོན་ཉོས་ཡོད་ར། འོ་དེ་བཏབ་པའི་ར་མ། སོན་ཁ་ཤས་ཤིག་ཉོས་ཡོད་ད་ནི། ད་རིང་དེ་བཏབ་པའི་རེད་ཤག་ག་རེ་བྱེད་ཀྱི་ཡོད་བསྟན་འཛིན་ཆོས་དབྱངས་ད། ཐལ་ལ་མཉམ་དུ་རྩེད་མོ་རྩེ་ནས་སྤུ་གུ་དེ་ཕུང་ཆུ་སོང་། ཡར་ལངས་ཕ་ཡི་ཤོག་ཕ་ཡི། ས་གཙང་མ་ལ་ཤོག་གོ་དེ། བསྟན་འཛིན་ཆོས་དབྱངས། ག་རེ་བྱེད་ཀྱི་ཡོད། དོ་དེ་ད། बहुत अच्छा है। ये फटा नहीं है, हाँ? ये ऐसे डिजाइन में फटा नहीं है। ཕུ་བོ་དེ་ལ། དུག་ལོག་རྙིང་པ་ཡོད་ན་སྤྲད་ད་ལ་ས། ཨ་ནི། དགོང་དག་གྲང་མོ་འདུག་དེང་སང་ཧ་དེ་ཡོད་ད་མང་ཆེ་སོ་ཊར་འགྲོ། ཁོང་ཚོ་མང་ཆེ་སོ་ཊར་གྱོན་གྱི་རེད་ད། གོས་ཐུང་གྱོན་གྱི་མ་རེད་ད། ལུང་གི་གྱོན་གོ་ར་རྒྱ། ང་ཡུ་ཊུབ་རྒྱ་དེ་ལ་ཁོ་ཕེ་ཤོར། བསྟན་ཆོས་ཡ། བྱི་རིལ་ཡ་མགྱོགས་ཤོག་ད་མྱངས་སོང་། ཨ་མ་ཡི་དཔེ་ཚེ་བཏབ་ད། མགྱོགས་སུ་ཤོག་བུ་རུ་མོ་དུ་ལ་སྟ། ལྡིང་དེ་ལྡིང་དེ་ལྡིང་ལྡིང་། ཕུ་ཆུ་ཡེ། ཨ་མ། འདི་ཀུ་རེ་ཤོ་མ་རེ་ཆ། ཨ་ཅེ་སོ། ཡ་ད་མ་རི་གི་ད་མ་མོ། ཨ་འདི་བསྡད་ས་མ་རེད་ང་ཚོ། ད་ཁྱོད་ཏག་ཏག་ལོག་ཡོང་དགོས་ཀྱི་རྒྱུ་ཡང་བསྡད་དེ་ན་འགྲིག་གོ་དེ། ཡ་ལོག་སོ། ཡ་ལ་བསྡད་ཤོག་ལུ་སི་ཤོག་ད་ལུ་སི་འགྲོ། ཡ་ལུ་སི་དེ་ཡོང་གི་རེད་ཤོག་ལུ་སི་མ་མོ་ཤོག་ལུ་སི་ཤོག་ལུ་སི་ལུ་སི་མ་མོ་ཤོག་ལག་པ་ཁྱེར་ཤོག་མ་མོ་ལག་པ་ཁྱེར་ཤོག་ལུ་སི་ལག་པ་གོ་ཨ། ལག་པ། ལག་པ་ཁྱེར་ཤོག་ལག་ལུ་སི་ལག་པ། མེག་སི་ལག་པ། མ་ཁྱེར་ཤོག་ལག་པ་ཁྱེར་ཤོག་ནས་ལུ་སི་སྙིང་རྗེ་དེ། ཁ་ཆེན་པོ་བྱེད་དགོས་ལ། ཨ་མ་བྱམས་པོ་བྱེད་དགོས་ལ། ཁྱོད་རང་ལ་བྱམས་པོ་བྱེད་དགོས་ལ་ལ་ཁྱོད་རང་། ལ་ཡིན་པས། བྱམས་པོ་བྱེད་དགོས་ལ་ཡིན་པས། མིག་འདི། མིག་ཡོད་རེད་མིག་ལུ་སི་ལ་མིག་མེད་པ་ཡོད། མིག་ཤུ་མི་རེད། མིག་ཤུ་མི་ཤུ་མི་ཉོ་ཡིན། ག་རེ་ག་རེ་འདི། འདི་ཤུ་ཨ་ཅོ་མེད། སྙིང་རྗེ་རེད་མིག་ཨ་ཅོ་ཨ་ཅོ་རེད་མིག་སྙིང་རྗེ་ཡ། ཨ་ཅོ་ཨ་ཅོ། ཨམ་ཅོག་འདུག་ཟེར་ཧོ་འདུག་ཨམ་ཅོག་དང་སྣ་ཁུག་དང་མིག་དང་ཚང་མ་ཡོད་དེ་ལག་པ་ཁྱེར་ཤོག་ལ། ལུ་སི་ལག་པ་ཁྱེར་ཤོག་ལག་པ་ཁྱེར་ཤོག་ཤེག་ཁྱོད་མཉམ་དུ་ཤེག་ཤེག་ལུ་སི་ཤེག་ཁ་ཅིག་ལུ་སི་ཁ་ཅིག་